རྣམ་པ་ལྷན་རྒྱས་ཁམས་བཟང་། ང་བརྩོན་འགྲུས་རྒྱ་མཚོ་ཡིན། དེ་རིང་ཡང་ངས་འདི་ནས་རང་བྱུང་ཁམས་ནས་སྐྱེས་ནོ་གི་རྩི་སྨན་གལ་ཆེན་ཞིག་རྣམ་པ་ཚོ་ལ་ངོ་སྤྲོད་བྱེད། ཡིན་ན་ད་ལྟ་ངའི་ལག་ན་ཡོད་ནོ་འདི་ཡིན་ན་གོར་སྨྱུག་རེད། ད་གོར་སྨྱུག་ཟེར་གོ་ནོ་འདི་ཕལ་ཆེར་རྒྱ་ཆེའི་རོང་འབྲོག་མང་ཚོགས་ཚང་མ་གིས་ཤེས་གི་ཡོད་ན་ཐང་ར། ཡང་འདིའི་བཀོལ་སྤྱོད་ཀྱི་རིན་ཐང་དང་ཕན་ནུས་ཇི་བཞིན་པ་ཟིག་ཤེས་གི་མེད་ན་ཐང་། དེའི་སྟབས་ཀྱིས་ཡིན་ན་ང་ཚོའི་གོར་སྨྱུག་ཟེར་གོ་ནོ་འདི་རྒྱུན་པར་གི་ད་གྲོ་སྨན་བྱས་ནས་ཟ་མ་གི་ནང་འཕངས་ན་ཡང་ཆོག་གི། ད་འདི་ལ་དམིགས་བསལ་གི་ཁྱད་ཆོས་ཟིག་ཡོད་ནོ། གོར་སྨྱུག་དང་རླུང་ལྡན་ཚད་པ་ཟེར་ཟིག་ད་ང་ཚོ་རླུང་སྐྱེ་གོ་ནོ། རླུང་དང་སྡུག་བསྔལ་ཚད་པ་སྐྱེ་གོ་ནོ་གཉིས་ཀ་འཇོམས་ཐུབ་ནི། རླུང་དང་ཚད་པ་གཉིས་ཀ་མཉམ་དུ་འཇོམས་ཐུབ་ནི་དེ་མོ་གི་སྨན་སྣ་རྩ་ཆེན་ཟིག་རེད། ཁྱད་པར་གི་ད་སྙིང་གི་ནང་ཚད་པ་སྐྱེ་གོ་ནོ་ར། མིག་གི་ནང་སྐྱ་འགྲིབ་བྱུང་ངེ་མྱིག་གི་ནང་རབ་རིབ་བེ་ཤར་གོ་ནོ་དེ་ཚོ་ཚང་མ་ལ་ད་ཟ་མའི་ནང་འདི་གྲོ་སྨན་བྱས་ནས་འཕངས་ན་དམིགས་བསལ་གི་ཁྱད་ཆོས་ཐོན་གི། དེ་མི་ཚད་གི་ད་འདིའི་ཟླ་བ་བདུན་པ་དང་བརྒྱད་པ་གི་བར་དུ་ནས་གོར་སྨྱུག་གི་འབྲས་བུ་འདི་སྨིན་ནི་ར། ད་ང་ཚོས་འདི་འཐུ་སྒྲུབ་བྱས་ནས་རྩམ་པ་གི་ནང་ཕྱེ་མ་མཉམ་པོ་ར་འཐག་ཡེ་ད་ནི་ཁོག་སྟོད་ད་བྱུག་རྒྱུ་ཟིག་ཡིན་ན། ད་ཁོག་སྟོད་ད་ཁྲག་རླུང་གི་ན་གོ་ནོ་གི་གཟེར་ཟུག་དེ་ཐད་ཀར་གཅོག་ཐུབ་ནི་དེ་མོ་ཟིག་རེད། དེ་མི་ཚད་འདི་རྒྱུན་པར་གི་ཟ་མ་གི་ནང་གྲོ་སྨན་བྱས་ནས་འཕངས་ནི་ཡིན་ན། འདིའི་དུག་ཚད་སེལ་ཐུབ་ནི། ད་ཟ་མ་གི་ནང་གི་དུག་ནད་དེ་སེལ་ཐུབ་ནི་དེ་མོ་གི་ཁྱད་ཆོས་ཅན་ཟིག་རེད། ད་ལྟ་ཡིན་ན་གོར་སྨྱུག་འདི་ང་ཚོའི་རང་བྱུང་གི་ཁམས་འདི་ན་ཧ་ལས་པའི་མང་བོ་སྐྱེས་ཡོད་གི། དེ་འདི་རྣམ་པ་ཚོས་དུས་ཚོད་གོ་སྐབས་འཆུག་གི་མ་འཇུག་ག་གོར་སྨྱུག་འདི་རང་གི་འཐུ་སྒྲུབ་མང་བོ་ཟིག་བྱས་ནས། ད་རྒྱུན་པར་གི་འཚོ་བའི་ནང་བེད་སྤྱོད་བྱས་ནས་ཡིན་ན། འདི་ལ་ཞིང་སྨན་དང་རྫས་སྦྱོར་གང་ཡང་མ་བསླད་པའི་རང་བྱུང་གི་ཁམས་ནས་སྐྱེས་ཡོང་ནས་ཡོད་ནི་གི་གནོད་སྐྱོན་གཞན་པ་ཅང་ར་མེད་གི། དེ་རྣམ་པ་ཚང་མས་སོ་སོ་ལ་བརྒྱུད་སྐུར་བྱེད་རྒྱུ་བཀའ་དྲིན་ཆེ།